རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཨ་ནི། ཚང་མ་ལོ་གསར་བཟང་། དེ་རིང་ཨ་ལས་འདི། Happy New Year ར། དེ་རིང་ཕྱི་ལོ་གསར་ཚེས་ལ། ཨ་ནི་ངེད་ཀྱི་ཚོགས་ཞུགས། ངེད་མ་རེད་ད། ང་ཚོའི་གི་ཚོགས་ཞུགས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས་མང་པོ་དཔེ་ཡོད་ཟེར། ཨ་ནི་མ་མཇལ་ཡུན་རིང་ད་ང་ཚོ་ཡུན་རིང་པོ་ཅིག་བརྙན་ཐུང་བཟོ་ཡ་རག་མ་སོང་། འདི་བྱས་ཨ་ནི་དེ་རིང་འདི་ད་2026ལོའི་གི་བརྙན་ཐུང་ཐོག་མ་དེ་དང་ཤོས་དེ་ཆགས་འགྲོ་ཡོད་འདུག་ར། ཨ་ནི་རྣམ་པ་ཚང་མ་ལོ་ལ་དང་པོ་འཚམས་འདྲི་བྱས། དེ་ནས་རྣམ་པ་ཚང་མ་ལོ་དེ་ག་རེ་ཟ། སྐུ་གཟུགས་བཟང་ཐང་དང་བྱ་བ་ལམ་འགྲོ། ཨ་ནི་ཅི་བསམ་ལྷུན་གྱིས་འགྲུབ་པ། 2026ལ་ཨ་ནི་སོ་སོ་གི་གང་བསམ་པ་དེ་འགྲུབ་པའི་སྨོན་ལམ་ཡོད། ང་ཚོ་ནང་མི་གསུམ་ནས་ར། ལས་ཀ་ཡིན་ན་རེད། ཚོང་ལས་ཡིན་ན་རེད། ད་བྱ་གཞག་ག་འདྲ་ཅིག་འགོ་བཙུགས་ན་ཡང་ཨ་ནི་མཇུག་འཁྱོལ་བ་དང་ཡག་ཐོག་ཡག་བརྩེགས་ཡོང་ཡ་གི་སྨོན་ལམ་གྲངས་མེད་ཡོད། དེ་ནི་ཁ་སང་2025གི་མཐའ་མ་དེ་ཁ་སང་རེད་དོ། ཕྱི་ཚེས་31ལ་ང་ཚོ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་ཁ་སང་དེ་བཟོ་ཡ་དུས་ཚོད་བཏང་ས་ཅིག་བྱུང་མ་སོང་། ཕྱི་ཚེས་30བར་དུ་ང་ཚོ་ལས་ཀ་ཅིག་བྱེད་བསྡད་རེད། ཨ་ནི་ཕྱི་ཚེས་31ལ་ནང་ལ་ཡར་སླེབས། སྤུ་གུ་དུག་ལོག་འཁྲུད་ཡ་དང་ཡང་ཡེ་ཤེས་དེ་བག་ལ་རྩིས་ལྷག་མ་འགྲོ་རྒྱག་ཡ་འདུག་ར། དེ་ཚོ་ལ་ཡར་མར་འགྲོ། ཨ་ནི་དགོང་དག་ལྷག་དཀར་རེད་དོ། དངོས་གནས་བྱས་ན་དགོང་དག་ང་ཚོ་ཐད་གཏོང་ཡོང་དགོས་བསམ་སོང་ར། འདི་ཐད་གཏོང་ཡང་ཡོང་ཐུབ་མ་སོང་། ཁ་རེ་འདི་སི་སི་འདྲ་ཅིག་ཆགས་སོང་ཡེ་ཤེས། ཨ་ལས་ན་འོ་ཡག་རུ་འགྲོ་སོང་། ཚུར་ཉེ་རུ་འགྲོ་ར་སི་སི་འདྲ་ཅིག་ཆགས་ས། ལྷན་རང་ཅག་ཡག་པོ་འདྲ་ཆགས་སོང་། ང་ཐག་ཉེ་སོང་འདྲ་འདུག་ཨ་ལས་འོ་འདི་རེད། ཨ་འདི་རེད་ཤག་ཨ་ནི་ཡེ་ཤེས་ཀྱིས་ཅིག་ལབ་རོགས་བྱེད་དང་། རྐང་པ་དང་པོ་དེ། ད་ལབ་ཡ་ཅང་མེད་ང་། ཨ་ལས། ཨ་ནི་ཁ་སང་ང་ཚོ་ག་པར་འགྲོ་རེད་ལབ་ན། ང་ཚོ་ཉི་མ་10ཅིག་རིང་ཁ་སང་ང་ཚོ་དགའ་ལྡན་བྱང་རྩེ་ལ་དེ། དགའ་ལྡན་བྱང་རྩེ་ཀླུ་འབུམ་ཁང་ཚན་ལ་མཚན་སྒྲོགས་བླ་བྲང་གི་ར། མཚན་སྒྲོགས་བླ་བྲང་ལ་དེ་ག་རེ་ཟ། ཁོང་ཚོ་མཚན་སྒྲོགས་རིན་པོ་ཆེ་གི་དེ་ཕྱི་ལོགས་ནས་མི་མང་པོ་ཕེབས་ཤག་ར། ཨ་ནི་འོ་འདི་ལ་ང་ཚོ་དེ་ཁ་ལག་བཟོ་ཡ་ལ་འགྲོ་ཡི་རེད། ཨ་ནི་ཁོ་རང་མ་བྱན་རེད། ཨ་ནི་འོ་འདི་ལ་དཔེ་ཡག་པོ་འདྲ་བོ་བྱུང་སོང་ར། ཁ་ལག་ཚང་མ་ད། ཡང་ང་རང་བསམ་པ་ལ་ནི་ཡག་པོ་འདྲ་བོ་བྱུང་རྒྱུ་འདྲ་ཚོར་སོང་། ཨ་ནི་མ་བྱན་ག་འདྲ་འདྲ་བོ་ཚོར་སོང་ལབ་དང་། ཁྱེད་རང་ལ་བློ་སྐྱེད་ག་རེ་རག་སོང་། ངས་ཁ་ལག་བཟོ་འདི་ར་ཞིམ་པོ་ཡོང་སོང་། ཁ་ལག་ཡག་པོ་བཟོ་ཤེས་སོང་གང་ལྟར། དེ་མ་ལ་སོང་ནས་ཡང་གསར་པ་ཡང་མང་པོ་ཤེས་སོང་། གསར་པ་མང་པོ་ཤེས་སོང་ར། བློ་སྐྱེད་དཔེ་མང་པོ་རག་སོང་། གཙོ་ཆེ་དེ་གླ་ཆ་མ་རེད་ར། གཙོ་ཆེ་དེ་ང་རང་གཉིས་ལ་ཉམས་མྱོང་དཔེ་ཡག་པོ་བསགས་སོང་། ང་གཉིས་ཨིན་འདྲ་མ་བྱན་བྱས་ནས་འགྲོ་ཡ་དེ་ད་ཐེངས་མ་གཉིས་པ་ཆགས་ཡི་འདུག་ར། ཐེངས་མ་དང་པོ་དེ་ང་ཚོ་དགའ་ལྡན་ཤར་རྩེ་ལ་སྔགས་ཀྱི་དེ་སྔོན་ལ་ད་ལོ་རང་རེད། སྤྱི་ཟླ་9པ་གི་གཞུག་དང་10པ་གི་འགོ་དེ་ལ་རེད། སྔགས་ཀྱི་བགྲོ་གླེང་ཅིག་བྱུང་ས་དེ་དུས་ང་གཉིས་ཞོགས་ཇ་བཟོ་ག་འགྲོ་ཡིན་པ། དེ་དུས་ད་མི་མང་པོ་ཡོད་མ་རེད། མི་10ཙམ་འདྲ་བོ་ཅིག་ཡིན་གྱི་རེད་ར། དེ་ལ་ཞོགས་ཇ་ཞོགས་པའི་སྔ་ལ་ཡར་ལངས་ཞོགས་ཇ་བཟོས། ཨ་ནི་ཡར་ནང་ལ་ལོག་ཡོང་། མར་ལ་མགྲོན་ཁང་ཁོང་ཚོས་སྤྲད་ཡོད་རེད་ར། བསྡད་ས། འོ་འདི་འདྲ་བོ་བྱས་ནས་བློ་སྐྱེད་གྲ་མ་ཅིག་རག་སོང་ར། ད་ཁ་ལག་བཟོ་ཡ་ཞོགས་ཇ་བཟོ་ཡ་སྐོར་ལ། སྤྱིར་བཏང་ང་ཚོ་ཟ་ཁང་ཡོད་རེད་དེ། ཡིན་ན་ཟ་ཁང་ནང་ལ་ཡང་ཚལ་སྣ་ཡོད་མ་རེད་ར། འོ་འདི་བྱས་ནས་ད་རེས་འདི་ཉི་མ་10འདི་ལ་རྦད་དེ་ཁོ་ར་ཚལ་སྣ་རེད། ཚལ་ག་ཚོད་གྲ་རྒྱས་པོ་ཡིན་ན་ཡང་འོ་འདི་ར། ཨ་ནི་ཡེ་ཤེས་ཀྱིས་ཁ་ལག་མང་པོ་ཅིག་བཟོས་ཡོད་རེད། ད་ཚང་མ་ད་བརྙན་ཐུང་ལེན་ཐུབ་མ་སོང་། ག་བྱས་ནས་ལབ་ན་ང་ཚོ་ད་ཁ་ལག་བཟོ་མཁན་རེད། སོ་སོ་ལ་འགན་ཅིག་ཡོད་དུས་ཙམ་པ་ཡང་འདི་བརྙན་ཐུང་བཟོས་བྱས་ད་དྲན་པ་ཁོ་ར་བརྗེད་འགྲོ་ཡི་འདུག་ར། ཨ་ནི་ངས་ཁ་ཤས་ཁ་ཤས་ཅིག་ཏིས་ཏིས་ཅིག་ལེན་བཞག་ཡོད། ཞོགས་ཇ་བཟོ་རྒྱུ་དང་ཉིན་གུང་ཁ་ལག་དང་དགོང་དག་མོག་མོག་ཐེངས་མ་གཉིས་བཏང་རེད། ད་དེ་བརྙན་ཐུང་ཡོད་ན་མེད་ན་གཅིག་ད་ཡོད་བསམ་སོང་ར། མཚམས་མཚམས་འཐེན་འདུག་བཏང་རེད། འོ་འདི་བྱས་ནས་ཨ་ནི་ག་རེ་ཟ། མ་བྱན་འདི་དཔེ་ཡག་པོ་བྱུང་སོང་། ང་རང་གཉིས་ལ་ཉམས་མྱོང་དཔེ་ཡག་པོ་བསགས་སོང་ར། ཉི་མ་10དེ་རིང་ལ་ཨ་ནི་ཁོང་ཚོ་ཁང་ཚན་གྱི་ཡང་ཁོང་ཚོ་ལ་ཞལ་ལག་དེ་བྱེད་དོ་སྦྱིན་བདག་དེ་དུས་སྐབས་སུ་ཨ་ནི་ཁང་ཚན་གྱི་གྲྭ་པ་དེ་ཚོ་དེ་འདྲའི་ཁ་ལག་བཟོ་མཁས་པོ་འདུག་ཨ་མ་ཧང་སང་ཡ་རེད་ཤག་སྐར་མ་5ཡི་མགྲོན་ཁང་རྒྱ་མགྲོན་ཁང་ཟ་ཁང་རྒྱ་ད་གཡུག་ཡས་ཁོ་ར་རེད་ཤག་ཁོང་ཚོ་དེ་ཀླུ་འབུམ་ཁང་ཚན་ལ་དངོས་གནས་ཁོ་རང་ཁ་ལག་བཟོ་མཁན་སྐད་གྲགས་དེ་འདྲ་འདུག་ད། སྐད་གྲགས་ཅན་དེ་རེད། རྒན་གྱི་མིང་དེ་ཚོ་ཡག་པོ་ཤེས་མ་སོང་ར། ཉི་མ་གཅིག་གཉིས་ར་ཡིན་ན་ཁ་ལག་དཔེ་ཡག་པོ་དེ་བཟོས་དེ་ལྟ་ཡ་རག་ཤག་ཡེ་ཤེས་འོ་དེ་ནི་བློ་སྐྱེད་མང་པོ་རག་ཤག་ར། ཁོ་རང་ལ་ནམ་རྒྱུན་ཚལ་སྣ་ཡི་འདྲ་བཟོ་མྱོང་ཡོད་མ་ར། འདི་བྱས་ཨ་ནི་ཁ་ལག་བཟོ་དེ་རྒྱ་ལ་དཔེ་སྐྱིད་པོ་བྱུང་སོང་། ང་ཚོ་ཉི་མ་10ཡི་རིང་རྒྱ། དགོང་དག་མང་ཆེ་དེ་ཁོང་ཚོ་ཞལ་ལག་མགྲོན་པོ་མི་གཞན་པ་གི་ཕར་ཚུར་མགྲོན་པོ་བཏང་གི་འདུག་འབྲས་སྤུངས་བླ་སྤྱི་དང་དགའ་ལྡན་བླ་སྤྱི་དང་དེ་ཚོ་གི་མགྲོན་པོ་བཏང་དུས་ཙམ་པ་ནི་ང་ཚོ་ཉིན་གུང་རྒྱབ་ལ་ལས་ཀ་མི་འདུག་ར། ལས་ཀ་མི་འདུག་ཙམ་པ་རྒན་གྱིས་སྙིང་རྗེ་ཁྱོད་ཚོ་ནང་དང་དེ་ཚོ་ལས་ཀ་ཡོད་ན་འགྲོ་ན་འགྲིག་གི་རེད། ག་པར་འགྲོ་ན་འགྲོ་རྒྱུགས་ལབ་ཟེར་ར། འོ་འདི་བྱས་ནས། དཔེ་སྐྱིད་པོ་འདྲ་བྱུང་སོང་། སྐུ་ཞབས་ལབ་ཡ་དེ་ཡང་དེ་བསམ་བློ་བཏང་སྟངས་ཁག་ཁག་རེད་ད། དཔེ་དེ་གུ་ཡངས་པོ་དེ་རེད་ཤག་ད་ཉི་མ་གཅིག་གི་གླ་ཆ་ནི་སྤྲད་ཀྱི་ཡོད་རེད། འདི་ལ་ཁ་ལག་བཟོ་དགོས་མེད་ན་ཡང་ལས་ཀ་གཞན་པ་བླ་བྲང་གཙང་མ་བཟོ་ཡ་དང་འདྲ་ག་རེ་ཡིན་ན་ད་བསྐུལ་ད་ཆོག་གི་ར། ཡང་ང་ཚོ་ལ་དེ་འདྲ་ཅིག་བསྐུལ་མ་ཟེར་ར། ཨ་ནི་ཁ་ལག་བཟོ་མ་དགོས་དུས་ཙམ་པ་ཨ་ནི་ཁྱེད་ཚོ་ག་པར་འགྲོ་ན་རྒྱུགས་ལབ་ནས་གུང་སེང་བཏང་ཟེར་ར། ཨ་ནི་ཉི་མ་ཕྱེད་ཀ་ཕྱེད་ཀ་འདྲ་བོ་རེད་ཤག་མཚམས་མཚམས་དགོང་དག་མང་ཆེ་ཅིག་ཁ་ལག་བཟོས་ཡོད་མ་རེད། ཐེངས་མ་གཉིས་གསུམ་ཙམ་ཅིག་བཟོས་ཡོད་ན་དྲན་པ་མི་འདུག་ཉིན་གུང་ཐེངས་མ་གཅིག་ཁ་ལག་ཐེངས་མ་གཅིག་རེ་གཉིས་རེ་ཅིག་ཁ་ལག་བཟོ་གི་མ་སོང་། ཨ་ནི་རྒན་རྣམ་པ་ལ་ཐུགས་རྗེ་གནང་། ཨ་ནི་རྒན་རོགས་པ་བྱེད་མཁན་རྒན་སྦྱིན་པ་དང་ཡང་རྒན་གཞན་པ་ཅིག་ཡོད་ར། རྒན་དཀོན་མཆོག་བསྟན་འཛིན་དང་ཁོང་ཚང་མ་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་དེ་ག་རེ་ཟ། ཁ་ལག་བཟོ་དུས་ཙམ་པ་དཀའ་ངལ་ཅིག་འཕྲད་མ་སོང་ར། ཁོང་ཚོ་དང་ང་ཚོ་བར་དུ་ལ་གྲོས་བསྡུར་བྱེད་ཀྱིན་བྱེད་ཀྱིན་ལ། ཨ་ནི་དེ་རིང་དེ་འདྲས་བཟོས་ན་ག་འདྲས་འདུག་ཕ་འདྲས་བཟོས་ན་ག་འདྲས་འདུག་ཨ་ནི་ང་གཉིས་ཡང་དེ་དེ་ཞིམ་པོ་ཡོད་རེད། དེ་དེ་ང་ཚོ་ཡག་པོ་བཟོ་ཤེས་ཀྱི་ཡོད་ལབ་ཡ་འདྲ་བོ་དང་ཨ་འདྲས་འདྲ་བོ་བྱས་ནས་དཔེ་ཡག་པོ་འདྲ་བོ་ཆགས་སོང་། ད་ཁྱོད་ཅིག་བཤད་ད། ཁྱོད་ཅི་ཡང་མ་བཤད་ན་མི་ལྐུགས་པ་རེད་བསམ་གྱི་རེད་ད་བས། 2026ལ། ང་ལྐུགས་པ་མིན་ད་བས། ཁྱོད་ཁ་ལག་ག་འདྲས་འདྲ་བོ་ཆགས། ཁ་ལག་ཞིམ་པོ་བྱུང་ཞིག་ང་རང་ཞིམ་པོ་འདུག་ཁྱོད་ཞིམ་པོ་དེ། ང་རང་ཞིམ་པོ་འདུག་ཡང་གཞན་པ་དེ་ཚོ་ཧ་གོ་མ་རེད། ངའི་སུམ་ཅུ་བསམ་པ་སུམ་ཅུ་ཟེར་འདི་ཚོ་སུམ་ཅུ་ར་ག་དྲུག་ཅུ་ཟེར་ནི་རེད། ང་ད་དང་པོ་འགྲོ་དུས་སེམས་ཁྲལ་ལངས་སོང་ད། ཨ་མ་ད་ཁ་ལག་ག་འདྲ་འདྲ་བོ་ཆགས་ཀྱི་ཡིན་ན། ཞོགས་ཇ་ད་ངས་ཡག་པོ་ཆགས་ཀྱི་རེད་བསམ་སོང་ར། ཡག་པོ་ལབ་ན་ད་ཞོགས་ཇ་ད་འདི་ངས་ལ་བཟོས་ར་ཉམས་མྱོང་ཡོད་ར། ཚལ་སྣ་དེ་ཚོ་ད་ག་འདྲ་ཆགས་ཀྱི་ཡིན་ན་བསམ་ནས་སེམས་ཁྲལ་འདྲ་བོ་ཅིག་ལངས་སོང་ད། ཡིན་ན་ཡང་། ཚལ་སྣ་རྒན་ལགས་ཁོང་ཚོ་གིས་དེ་འདྲས་དེ་འདྲས་བཟོས། ཁོང་ཚོ་མང་ཆེ་ཆུ་ཚོད་བརྒྱབ། ཨ་ནི་ཧྥི་རེ་བཏང་དགོས་འདུག་བརྔོ་དགོས་འདུག་ཨ་ནི་དེ་འདྲས་དེ་འདྲས་རྒན་ཁོང་ཚོ་གིས་དེ་འདྲས་བཟོས་བྱས་ནས་གྲོས་བཏོན་ར། ཨ་ནི་ཡེ་ཤེས་ཡང་དེ་འདྲ་བོ་འདྲ་བོ་བཟོས། དཔེ་ཡག་པོ་ཆགས་སོང་། ཡག་ཤོས་གཅིག་དེ་ག་རེ་ཆགས་སོང་ལབ་དགོས། ཁ་ལག་ཚད་ཨེ་འདྲ་ཐིག་པོ་བྱུང་སོང་ར། ཁ་ལག་ཤོར་ཡས་ཨེ་འདྲ་ཆགས་མ་སོང་། ཁ་ལག་ཤོར་ཡས་ཨེ་འདྲ་ཅི་ཆགས་མ་སོང་། ཁ་ཚད་ཏག་ཏག་ཆགས་ར། རྒན་ཡང་འོ་དེ་དཔེ་དགའ་ཤག་རྒན་དཀོན་མཆོག་བསྟན་འཛིན་ལགས་ཡིན་ར། ཁོང་ཡང་ཁ་ལག་ཚད་དཔེ་ཡག་པོ་འདུག་ལབ་ཟེར་ར། འོ་དེ་དཔེ་དགའ་ཤག་ཁ་ལག་བཟོས། ཨ་ནི་མང་དྲགས་ཡས་ཤོར་དགོས་ཐུག་ན་ད་དཔེ་དཀའ་ལས་དང་། ང་ཁ་ལག་ཤོར་ན་སྐྱིད་ཅེས་མི་འདུག་ར། ཨ་ནི་ཡང་མ་བཏང་ན་ཡང་ཡག་པོ་ཅེས་ཡོད་མ་རེད། ཡང་ཁ་ཐུག་ལམ་སང་བཟོ་ཐུབ་མ་ར། འོ་འདི་བྱས་ནས་ཏག་ཏག་བཏང་ཟེར་ར། ཨ་ནི་ཤོར་དགོས་ཐུག་མ་སོང་། འོ་འདི་དཔེ་ཡག་པོ་ཆགས་སོང་། འོ་དེ་འདྲ་རེད། ཨ་ནི་དེ་མཚན་གྲོགས་བླ་བྲང་གི་དེ་འདྲ་གང་དེ་མ་དེ། ཐུགས་རྗེ་ལེགས་པོ་དེ་བྲིས་འདུག་ཨ། དེ་མཚན་གྲོགས་བླ་བྲང་ལ་ནི། ཞེས་ང་གཉིས་ལ་ཐུགས་རྗེ་ལེགས་པོ་གནང་སོང་། རིན་པོ་ཆེ་གིས། གླ་ཆ་ཁག་ཁག་རེད་ད་རོ། གླ་ཆ་སྐོར་ལ་སྐད་ཆ་དྲིས་མ་ཡོང་ང་ཁྱེད་ཚོ། གླ་ཆ་དེ་གླ་ཆོག་ཡོད་ཀྱི་མ་རེད། ལབ་ཡ་ཡོད་མ་རེད། ལབ་ཡ་མེད་ར། གླ་ཆ་དེ་ང་རང་སོ་སོའི་འདོད་པ་གང་ང་ཅིག་ཡོད་རེད་ཟེར་ར། ང་རང་ཚོ་ལ་ག་ཚོད་དགོས་ལབ་ན་ཡང་འོ་འདི་རེད། འདི་དང་པོ་ནས་སྐད་ཆ་བཤད་ཡོད་ར། འོ་འདི་སྐོར་ལ་སྐད་ཆ་དྲིས་ཡོད་མ་རེད། གླ་ཆ་དེ་ཚོ་གལ་ཆེན་པོ་མ་རེད་ར། འདི་སྔོན་ལ་ང་ཚོ་འོང་ཤ་རྩི་ལ་འགྲོ་དུས་གླ་ཆ་དཔེ་ཡག་པོ་རག་ཡོད། དེ་ལས་ཡག་ག་ཡིན་པ་ར། ཉི་མ་གང་ལས་ཀ་ར། ཤ་རྩི་ལ་ཞོགས་པའི་ཞོགས་ཇ་བཟོ་རྒྱུ་གཅིག་པོ་ཆུ་ཚོད་ག་ཚོད་ཡིན་ན། གཉིས་གསུམ་ཅིག་བཟོ་རྒྱུ་དེ་ལ་ང་གཉིས་ལ་སྒོར་མོ་2500ཡོད་ར། འོ་དེ་འདྲ་རེད། ཨ་ནི་ཁ་ལག་བཟོ་རྒྱུ་དེ་འདི་འོག་ལ་བཞག་གོ་ར། བརྙན་ཐུང་འོག་ལ་བཞག་གོ། ཁྱོད་ཚོ་ཉུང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 ་ལྟ་དང་། མང་པོ་ཡོད་མ་རེད། ཐུགས་རྗེ་གནང་། མཚན་གྲོགས་བླ་བྲང་ཐུགས་རྗེ་གནང་། དགེ་བཤེས་ལགས་ཐུགས་རྗེ་གནང་། ང་ཚོ་ལ་ཉམས་མྱོང་དཔེ་ཡག་པོ་བསགས་སོང་། མ་འོངས་པ། མ་འོངས་པ་མ་བྱན་གོང་ན་ཡེ་ཤེས་སྐད་བཏང་རོགས་བྱེད་ཟེར་ད་རྩེད་མོ་རྩེ་ཡིན། འདི་ང་ཅི་འོང་གི། Happy New Year། རྣམ་པ་ཚོ། Happy New Year, New Year's། 2026ལོ་འདི་ཚང་མ་ལ་ཚགས་ཚུད་པོ་དང་ཡག་པོ་ཡོང་བའི་གི་སྨོན་ལམ་མང་པོ་ཡོད། ང་ཡིན་ན་2025དེ་ཡག་པོ་ཞེ་དྲག་འགྲོ་མ་སོང་། ད་ང་རང་ལ་རྐྱེན་དང་བར་ཆད་མང་པོ་དཔེ་འཕྲད་སོང་ར། 2025འགོ་བཙུགས་པ་དང་སྤྱི་ཟླ་དང་པོ་ནང་ལ་སྙིང་རྗེ་ངའི་ཨ་མ་གྲོངས་ཉིན་དེ་ན་རེད། ཨ་ནི་ལྷ་ས་ལ་སྨན་ཁང་འགྲོ་ར། འདི་ནས་བྱས་ནས་ང་ལ་2025སྤྱི་ཟླ་དང་པོ་ནས་བྱས་ནས་སྡུག་བསྔལ་འདྲ་བོ་ཅིག་འགོ་བཙུགས་སོང་ར། འོ་འདི་བྱས་ན་ང་འོ་འདི་སྐོར་ལ་ཞེ་དྲག་བཤད་སྙིང་བྲོ་མི་འདུག་འདི་སྒང་ལ་ལོ་ནག་རེད་དོ། 2025དེ་ང་རང་ལ་དེ་ཡག་པོ་འགྲོ་ཆགས་མ་སོང་ད། ཆགས་མ་སོང་ལབ་ན་ན་ཚ་དང་ཨ་ནི་ད་ག་རེ་ལབ་དགོས་རེད། སོ་སོ་མི་ཚེ་ནང་ནས་གལ་ཆེ་ཤོས་གཅིག་དེ་མེད་པ་ཆགས་ས། འོ་འདི་ང་ནམ་ཡང་དྲན་པ་བརྗེད་ས་མ་རེད། 2025དེ་དང་ཕྱི་ཟླ་བཞི་པ་ཅིག་ཡོད། འོ་དེ་ཕྱི་ཟླ་བཞི་པ་ནང་ལ་འདི་ཆགས་ས་ར། ཡེ་ཤེས་ན་ཡས་དང་ངའི་ཨ་མ་གྲོངས་ཡས་གཉིས་ཆ་ཕྱི་ཟླ་བཞི་པ་ནང་ལ་ཆགས་ས། འོ་འདི་བྱས་ནས་ང་ཕྱི་ཟླ་བཞི་པ་ལ་རྣམ་རྟོག་སྐོར་ས་ཡི་འདུག་ཕྱི་ཟླ་བཞི་པ་ལ། ད་འདི་2025ལ་ཕྱི་ཟླ་བཞི་པ་ཡོད་ར། 26ལ་ཕྱི་ཟླ་བཞི་པ་ཡོད་ར། འོ་དེ་བཀའ་བཏང་ཡ་རེད། གཏུབ་ཡ་རེད། 12 2 རྩ་བཞག་ཤག་ཨོ། 12 2 རྩ་བཞག་ཤག་ང་ལ་ད་ལྟ་ཡི་ར། ཡེ་ཤེས་ཅིག་ལ་ད། ཁྱོད་མ་ལབ་ན་ཡང་མི་དེ་ཚོ་ཡེ་ཤེས་སྐད་ཆ་བཤད་ཤེས་མི་འདུག་ ལབ་ནས་ང་སྒེར་ཡང་བཤད་ཀྱི་འདུག་ཡིན་ན་ཡང་ང་དམིགས་བསལ་བཤད་བཞག་ཡོད་མི་འདུག་ག་ཚོད་ཁོང་ཚོ་ངོ་ཤེས་པ་ཡིན་ཁོ་ལ་ཁྱོད་ག་ཅི་ནས་སྐད་ཆ་བཤད་མེད། ང་ཨོའེ། ཁར་བཤད་གོ་ལ་ཁ་ཅི་ན་ཨ་ནི་ཁ་སུ་མི་ད་དུ་གོ་ར། ཨ་ལེ་ཨ་ནི་ང་ཚོ་ཉི་མ་10་དེ་རིང་ཞུ་བརྙན་ཐུང་བཟོ་ཐུབ་མ་སོང་ར། དུས་ཚོད་ད་འདུག་ངས་ད་གིན་ལབ་ས་ཉི་མ་ཕྱེད་ཀ་ནས་ཁ་ལག་བཟོ་མ་དགོས་ན་དུས་ཚོད་འདུག་ལབ་ས་ཡིན་ན་དུས་ཚོད་ཡོད་དུས་ཙམ་པ་སྤུ་གུ་དུག་ལོག་བཀྲུས། བསྟན་འཛིན་ཆོས་དབྱིངས་འདི་ཐབ་ཚང་ནང་ལ་ཨེ་འདྲ་རྒྱུག་ཤ་ལོས་སོང་ར། ཐབ་ཚང་དེ་འདྲ་ཆེན་པོ་འདུག་ད། པུས་མོ་ཚང་མ་ནག་པོ་ཆགས་ཟེར་ར། འོ་འདི་ཚོ་བཀྲུས། ཨ་ནི་སྐོར་ར་ལ་འགྲོ་ཡིན་པ་ཡང་བརྙན་ཐུང་བཟོས་ད་ཧང་སང་གལ་ཆེན་པོ་འགྲོ་བརྩི་གི་མེད་ད་ང་ཚོས་ར་ཡ། ཨ་ནི་དེ་འདྲ་གོང་ས་མཆོག་བཞུགས་ཡོད་རེད། ཨ་ནི་འོ་འདི་བྱས་ནས་ང་ཚོ་ཉིན་གུང་རྒྱབ་ལ་སྐོར་ར་ལ་འགྲོ་ངལ་གསོ་རྒྱབ། ཨ་ནི་ཡེ་ཤེས་ཉོ་ཆ་རྒྱག་དགོས་ན་རྒྱབ་དེ་འདྲ་འགྲོ་བྱེད་ཡིན། ཨ་ནི་འོ་དེ་ཚབ་ལ་བོད་ནང་གི་བརྙན་ཐུང་དེ་འདྲ་ཁ་ཤས་ཁ་ཤས་ཅིག་བླུགས་ཡིན་ར། ཁ་ཤས་ལ་དཔེ་ཡག་པོ་ལྟ་ཤག་ར། ཨ་ནི་ཚོགས་ཞུགས་དེ་འདྲ་ཡག་པོ་འཕར་སོང་། ང་ད་ལྟ་ཉི་མ་10་ཙམ་འདྲ་བརྙན་ཐུང་བཟོ་མ་ཐུབ་ན་ཞེས་ཚོགས་ཞུགས་དོན་ཚང་མ་བརླག་འགྲོ་ཡི་རེད་བསམ་ས་སེམས་ཁྲལ་ལངས་སོང་ད་ཡང་། གང་ལས་མང་ང་ཚོགས་ཞུགས་འཕར་སོང་ར། ཨ་ནི་བོད་ནང་གི་བརྙན་ཐུང་དེ་ཚོ་ཁྱོད་ཚོ་ཡག་པོ་དཔེ་ལྟ་ཡི་འདུག་ར། ཨ་ནི་ང་ཚོ་མཚམས་མཚམས་བཟོ་མ་ཐུབ་ཨེ་འདྲ་བྱེད་དུས་ཙམ་པ་བོད་ནང་གི་བརྙན་ཐུང་དེ་བླུགས་ཡོང་གི་ཡིན། གཞན་པ་ང་རང་ཉིད་མུ་མཐུད་ནས་ཡང་དེ་སྔའི་ནང་བཞིན་བརྙན་ཐུང་བཟོ་ཡ་ཡིན། ད་དེ་ན་ང་ཚོ་དེ་ཡུ་ཊུབ་ལ་གོ་ར། ང་ཚོ་ཡུ་ཊུབ་ནང་ལ་བོད་ནང་གི་བརྙན་ཐུང་དེ་ཚོ་བླུགས་ན་ད་དཀའ་ངལ་ཁེ་ཁུ་ཅིག་ཡོད་མ་རེད། སྔས་མ་ང་ཚོ་འདི་དཀའ་ངལ་ཡོད་རེད་ར། བོད་ནང་གི་དེ་བླུགས་ན་reuse content་ལབ་ཡ་དེ་སླེབས་ཀྱི་འདུག་ཨ་ནི་ང་ཚོ་དེ་འཕྲོ་བརླག་འགྲོ་གི་ཡོད་ར། ད་དེ་འདྲ་ད་བླུགས་ན་ཁེ་ཁུ་ཅིག་ཡོད་མ་རེད། ཨ་ནི་བོད་ནང་གི་བརྙན་ཐུང་དེ་འདྲ་ཡང་ཡག་པོ་དེ་འདྲ་དང་ཁྱོད་རང་ཚོ་དགའ་བོ་བྱེད་དེ་འདྲ་རག་ན་ཨ་ནི་བླུགས་ཡོང་གི་ཡིན། འོ་དེ་འདྲ་རེད། དེ་མོ་རེད་ད། ཨ་ནི་ང་ཚོ་དགོང་དག་ནི་མང་ཆེ་དེ་སྐོར་ར་འགྲོ་གི་ཡོད་ར། མདང་དགོང་ལྷག་དཀར་ར་སྐོར་ར་འགྲོ་ཡ་རག་མ་སོང་། མདང་དགོང་ང་ལྷག་དཀར་ལ་ལྟད་མོ་ལྟ་ག་འགྲོ་ཡིན། བསྟན་འཛིན་ཆོས་དབྱིངས་ཁྱེད་ནི། ད་ང་ལོ་2་ཀྱི་རྗེས་ལ་ལྷག་དཀར་ལ་འགྲོ་ཡི་འདུག་ར། ཕ་ཐང་སྟེང་དེ་ལ་ལོ་2་ཀྱི་རྗེས་ལ་སླེབས་སོང་། ཨ་ནི་མདང་དགོང་ལྟད་མོ་བྲོ་བ་ཞེ་དྲག་བྱུང་མ་སོང་། བསྟན་འཛིན་ཆོས་དབྱིངས་ཁྱི་མང་པོ་འདུག་ཁྱི་ལ་ཞེད་ཡི་འདུག་ཁོ། ཞེད། ཨ་ནི་ཁོ་མཐའ་མ་དེ་ལ་གཉིད་བྲོ་ཡིན་ས་ར། ཨ་ནི་ལོག་ག་ཁྱེར་སོང་། ཨ་ཅེ་དེ་ག་ང་གཉིས་ཨོ་ཊོ་ལ་ལོག་འགྲོ་ཡིན་པ། གོམ་པ་བརྒྱབ་ནས་ལོག་བསམ་ས་ཡེ་ཤེས་སྐྱེལ་དགོས་ལབ་ས། ང་སྐྱེལ་མི་དགོས་ལོག་ཡིན་ལབ་ཡིན་པ། ཨ་ནི་ཨ་ཅེ་དེ་ག་ལོག་ཡ་རེད་ཤག་ཨ་ནི་ཨ་ཅེ་དེ་ག་ང་གཉིས་མཉམ་དུ་ལ་ལོག་འགྲོ་ཡིན། དེ་ནང་ཚུར་སླེབས་པ་ད་ཁོ་ཁ་ཐུག་གཉིད་ཤོར་སོང་། ང་ཡང་གཉིད་ཤོར་ཤག་གཞན་པ་ཡེ་ཤེས་ང་གཉིས་ཐད་གཏོང་ཁྱུག་ཙམ་ཞིག་འགྲོ་དགོས་བསམ་ས་ཡ་2025་གི་ད་མཐའ་མ་དེ་ལ་མཐའ་མཇུག་དེ་ཅིག་སྐྱེལ་དགོས་བསམ་ས་བྱུང་མ་སོང་། ཨ་ནི་དེ་རིང་ཡག་པོ་བྱུང་སོང་། དེ་གཅིག་དང་ཨ་ནི་ང་ཡང་མི་ན་ཅི་ལྷག་གི་ནི་ན་ཆོག་གི་ག་བ་ག་ཡང་མི་ཁ་ཤས་མཐོང་རེ་དེ་ནི་ཁྱོད་ཡུ་ཊུབ་པ་ལྟ་གི་ཡོད་ཤོ་ལྟ་གི་ཡོད་ཟེར་ནི་ཁྱོད་རང་ཨ་ནི་འདི་ཚོགས་ཞུགས་ཡིན་ཡོད་དེ་ནི་ཟེར་མང་པོ་བཤད་གི་འདུག་ར། དེ་ཚོ་ཨ་ནི་ཁ་ཤས་ཁ་ཤས་ལ་ངས་ཐུགས་རྗེ་ཆེ་ལབ་ནི་ཁྱོད་རང་ཡང་ཁོ་རང་ཚོ་དེ་ནི་ཡུ་ཊུབ་བཟོ་ཁོ་ན་དེ་འདྲ་ཡོད་ན་ནི་ཁོ་དེ་ལ་ཡང་ཚོགས་ཞུགས་བྱེད་ནི་ཁྱོད་རང་དེ་མོ་ཡིན་ཡ། ཨ་ནི་ཁ་ཤས་ཁ་ཤས་ལ་ཀྱང་ང་དེ་ཡང་ཁ་དེ་ལབ་ཡག་གི་གོམས་གཤིས་ར་ད་རང་ད་དང་པོ་ཆགས་མེད་ནི་གི་ཞིག་ལབ་ཡག་དྲན་པ་བརྗེད་འགྲོ་གི་འདུག་ར། ཨ་ནི་ཁྱེད་ཚོ་ཡང་ང་ཚོ་འདི་ཚོགས་ཆུང་ནང་ལ་ཡིན་ན་དེ་འདྲའི་ད་ཡུ་ཊུབ་བཟོ་མཁན་ཡོད་ནི་རེད། ཡོད་ནི་བཟུང་དེ་འདྲ་ཁོ་ཚོས་ཁྱེད་ཚོ་རྒྱབ་སྐྱོར་གནང་ནི་མ་རེད། སོ་སོ་གི་ཡུ་ཊུབ་གི་དེ་འདི་ཡོད་ཁ་བྱང་ཟེར་དགོས་ན་ཆོག་གི་དེ། དེ་སྐུ་འདི་ཁྱོང་དེ་ཅི་ད་ཡང་དེ་ཚོ་ཚང་མ་ལ་ཡང་ཡར་དེ་སུ་ཚོགས་ཞུགས་ཡིན་རྒྱུ་ད་དེ་ཚོ་ཕན་ཐོགས་ཡོད་ནི་རེད། དེ་ཚོ་ཚོགས་ཞུགས་བྱེད་ཡང་བྱེད་རོགས་བྱེད་ཚང་མ་དེ་ར་ཕན་ཚུན་ཨ་འདྲི་བསྐུར་ནི་ཡོད་ནི་བཟུང་དེ་ནི་དེ་ཚོ་རྒྱབ་ལྗོངས་དེ་ང་ཚོ་ཡི་གེ་བྲི་ས་ཡོད། དེ་རང་དེ་ར་ཨ་འདྲི་བསྐུར་འོང་ནི་བཟུང་དེ་དེ་ཚོ་ལ་མཆན་བྲི་ས་ན་མཆན་བྲི་ས་མཆན་བྲི་ས་ན་རང་སོ་སོའི་ཡུ་ཊུབ་ཡོད་ནི་བཟུང་དེ་མིང་དེ་བསྐུར་ཆོག་ག་མིང་དེ་ཡིན་ན་ཆོག་ག་ཡང་ན་དེ་ ཁ་བྱང་། ཁ་བྱང་དེ་ལིང་ཁི་ཟེར་གི་ར། ལིང་དེ་བོད་གི་ག་རེ་ཟེར་གི་ན། དྲ་ཐག་དྲ་ཐག་དྲ་ཐག་ཟེར་དྲ་ཐག་ཟེར་ཡིན་ན། རེད་རེད། དྲ་ཐག་རེད་དྲ་ཐག་འོ་ད་ལྟ་དེ་རེད་ཅི་ནས་ལིང་ཁི་ཅིག་བསྐུར་ཆོག་གི་རེད། དེ་བསྐུར་ནས་ཁྱེད་རང་དེ་ནས་དེ་ནས་ཡར་ནས་ཚོགས་ཞུགས་ཚང་མ་བྱེད་རོགས་གྱིས་ཟེར་གི་དེ་ཡིན། ཀླུ་འབུམ་ཁང་ཚན་ལ་དེ་གང་ཚ་བརྙན་ཐུང་ལྟ་མཁན་མང་པོ་འདུག་ད་ཞེ་ང་ངོ་ཚ་ཟེར་སྙིང་རྗེ་ཨེ་འདྲ་ཞིག་ནས་སྤུ་གུ་ཁྲིད་ནས་འགྲོ་ཡོད་དགེ་ལགས་ཅིག་རེད་ད། ཨ་ཅག་ད་ཡུ་ཊུབ་བླུག་ཡས་མིན་པས་ལབ་ཡི་འདུག་ཞེ། བརྙན་ཐུང་ལྟ་མཁན་དཔེ་མང་པོ་འདུག་ཟེར། ཀླུ་འབུམ་ཁང་ཚན་ལ་ང་ཚོ་ག་ཅིག་ཡིན། སྤྱིར་བཏང་ཀླུ་འབུམ་ཁང་ཚན་ལ་ག་རེ་ཡོད་རེད་ལབ་ན་ང་ཚོ་ཟངས་ཡོད་དུས་ཙམ་པ་སྐུ་ཞབས་དཔེ་མང་པོ་ཀླུ་འབུམ་ཁང་ཚན་ག་ཅིག་ང་ཚོ་ཟངས་ལ་དཔེ་མང་པོ་ཡོང་གི་ར། ཁ་ལག་ཟ་ག་ད་མིང་ཤེས་ཀྱི་མ་རེད། ཡིན་ན་མང་ཆེ་གདོང་པ་མཐོང་ངོ་ཤེས་ཨེ་འདྲ་འདྲ་བོ་རེད་ཤག་ཁ་སང་ཁང་ཚན་ནང་ལ་སླེབས་དུས་ད་ཨ་ལ་འདི་ད་མཐོང་མྱོང་འདི་ད་མཐོང་མྱོང་ཚང་མ་མཐོང་མྱོང་རྒྱུ་རྐྱང་རེད་ཤག་ར། ད་སྐུ་ཞབས་ཆུང་ཆུང་དགེ་ཕྲུག་ཆུང་ཆུང་དེ་ཚོ་ད་ཧ་གོ་ཡི་མི་འདུག་གཞན་པ་རྒན་པ་མང་ཆེ་ཅིག་ང་ཚོ་ཟངས་ནང་ལ་སླེབས་མྱོང་རྒྱུ་དང་ཨ་ནི་ཟངས་ག་དུས་སྒོ་ཕྱེ་ཡིན་ལབ་ཡས་དང་། འོ་དེ་འདྲའི་ངོ་ཤེས་པ་རེད་ཤག་ཨ་ནི་སྙིང་རྗེ་ཟངས་ཡོད་དུས་རྒྱབ་སྐྱོར་གནང་གི་འདུག་དེ་འདྲ་བརྙན་ཐུང་ལ་ཡང་དཔེ་རྒྱབ་སྐྱོར་གནང་གི་འདུག་ར། ཚང་མ་བརྙན་ཐུང་ང་ཚོ་བརྙན་ཐུང་ལྟ་མཁན་རྐྱང་རེད་ཤག་དཔེ་དགའ་བོ་བྱུང་སོང་། སྐྱིད་པོ་དཔེ་བྱུང་སོང་། ཉི་མ་10་དེ་ཁང་ཚན་ནང་ལོགས་ལ། དེ་བྱས་ད་དེ་འདྲ་ང་ཚོ་བརྙན་ཐུང་དེ་འདྲ་འདི་བརྙན་ཐུང་འདི་ནང་ལ་ད་ང་ཚོ་འདི་ཚོགས་ཞུགས་དང་ཚང་མ་འདི་ མང་པོ་ཆགས་ད། གཅིག་བྱས་ན་ངེད་ཀྱི་ད་ལྟ་དཔལ་ལྡན་དབང་མོ་ལབ་ཅིག་ཡོད། འདིའི་ནང་ལ་ང་གཉིས་ཕར་བརྙན་ཐུང་འདི་འདིའི་ནང་ལ་ཕར་བཟོས། དེ་འདྲ་འདི་ལ་བོད་ནང་གི་བརྙན་ཐུང་གཅིག་པོ་བླུག་དགོས་ཡོད་ན་ག་རེ་བྱེད་དགོས་ན་ད་ལྟ་ཡ་ཡིན། རྣམ་པ་ཚོ་ཡང་ག་རེ་ལ་དགའ་བོ་ཡོད་ན་འོ་འདི་ལབ་རོགས་བྱེད་དང་། ཕར་ཕྱོགས་དེ་དེ་འདྲ་སབ་སི་ཀི་རེབ་དེ་ཚོགས་ཞུགས་ཞེ་དྲག་ཡོད་མ་རེད། མི་60 70་འདྲ་བོ་ཅིག་ཡོད་རེད། ཡང་འདི་གཉིས་མཐུད་རྒྱག་ཡས་དོ། མཐུད་བརྒྱབ་ན་ཕར་ཕྱོགས་ལ་ཚོགས་ཞུགས་ཡག་པོ་ལོན་པ་ཡིན་ན་ང་གཉིས་ཕར་ཕྱོགས་ལ་དེ་ང་རང་གཉིས་ནམ་རྒྱུན་ད་འཚོ་བའི་ཁྲོད་ཀྱི་ཅིག་བརྙན་ཐུང་བཟོ་ཡ་ཅིག་ཡོད་ར། དེ་ཕར་ཕྱོགས་ལ་བཟོས། ཚུར་ཕྱོགས་འདི་ལ་བོད་ནང་གི་བརྙན་ཐུང་དེ་གཅིག་པོ་བླུགས་བཞག་དགོས་ན་ག་བྱེད་དགོས་ན་དང་པོ་ལྟ་ཡ་ཡིན། འོ་དེ་འདྲ་ཡིན། ད་སྐད་ཆ་མང་པོ་ཆགས་སོང་། འདི་འོག་ལ་ང་ཚོའི་ཁ་སང་ཁ་ལག་བཟོ་རྒྱུ་བརྙན་ཐུང་རྐང་ཁ་ཤས་ཤིག་ཡོད་ཀྱི་རེད། འདི་བླུགས་བཞག་གོ། ཞོགས་པ་ཁོ་རང་གླིང་སྐོར་ལ་འགྲོ་སོང་། ང་ནི་བསྟན་འཛིན་ཆོས་དབྱིངས་ཁྱེར་ནས་འགྲོ་ཐུབ་མི་འདུག་དེང་སང་སྨུག་པ་ཨེ་འདྲ་རྒྱག་གི་འདུག་ར། སྤུ་གུ་ཆམ་པ་རྒྱག་ཡིན་ཟེར་ན་དཔེ་ཞེད་ཀྱི་འདུག་ཨོ་དེ་འདྲ་རེད་ཤག་དེ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བདེ་མོ་བྱེད་ཞུ། ཨ་ནི། ངའི་ཁ་ལག་བཟོ་རྒྱུ་ལ་ཡག་པོ་ལྟ་ལ་ད། ངའི་ཁ་ལག་བཟོ་རྒྱུ་ལ་ཡག་པོ་ལྟ། ཁྱེད་ཚོ་ཡག་པོ་ཟ། ཨ་ལ་ཟ་ས་འགྲོ་གི་མ་རེད། ཨ་ལ་འོ་ནི་དེ་ཅི་ནི་ཇི་ལ་ཁོམ་དེ་ཁོམ་དེ་བྱ་གི། ཡང་ནས་ཧོ་བཟོ་བཞག་ཡོང་དེ་ནི། ཤོག་དེ་ད་ཡུལ་གི་དེ་ད་ར་གོང་ས་མཆོག་བཞུགས་ས་གི་ནང་སྐོར་རེད་ག་དེ་སྐོར་སྐོར་སྐོར་གང་གི་ཅང་བཟོ་ཡ་རག་མ་སོང་། ད་སང་ཉིན་གནངས་ཉིན་ང་ཁོམ་དེ་ཡག་སོང་ནི་ཁྱེད་རང་ལྷོད་ལྷོད་ཟེར་ནི་ཟེར་རང་ངས་བཟོ་ཡོང་། དེ་མ་གཏོགས་ཡང་སྐོར་ར་རྒྱབ་དགོས་དེ་ད་བཟོ་འདུག་དེ་དང་དེ་ནི། ཡག་པོ་མི་འདུག་ར། དེ་འོ་ན་ང་སེམས་ནང་ད་གོ་མེད་ནི་ཟེར་ཅིག་ག་མི་ཤེས་ཡོང་གི་མི་འདུག་སྐོར་ར་རྒྱག་ར་ཨ་ནི་མོ་བས་ཨེ་འདྲ་བྱེད་ར་ཡང་ཡག་པོ་ཡོད་མེད་རྒྱུ་རོ་དེ། ཅིག་ང་རང་ངང་སུ་དེ་དེ་མ་རེད་ད། མཚམས་མཚམས་ང་ཚོ་ངང་སུ་རྒྱབ་བསྡད་ཡོད། དེ་དུས་བཟོས་ན་འགྲིག་ཡོད་རེད། དེ་ནི། དེ་མ་གཏོགས་ཡང་སྐོར་ར་འགྲོ་ནི་དང་དེ་ཅིག་ཁ་ནང་ཅིག་འདོན་ཡ་འདྲ་ཅིག་མང་པོ་ཡོད་ན། ཡོད་ར། དེ་ཚོ་འདོན་ཁ་ཅིག་ནི་དང་དེ་ཡང་དེ་ནི་བརྙན་འདྲ་ལེན་དུས་ཁ་ནས་དེ་ཡང་ཁ་ནང་འདོན་ཡ་དེ་ཡང་བརླག་འགྲོ་གི་འདུག་ཆོ་མེད་ཀྱི་འགྲོ་རེ་ཞིག་དེ། དེ་ཚོ་མེད་ད་ཉི་མ་ཅིག་ཡང་དེ་ལོ་ལོ་ཅིག་འགྲོ་ནི་ཁྱེད་རང་དེ་བརྙན་བཟོ་ཡོང་། དེ་འདྲ་ཟིན་ད། སྐད་གྲགས་ཆེ་ཤོས་རེད་ཟེར་མ་བྱན། མ་བྱན་སྐད་གྲགས་ཆེན་པོ་གཉིས་པ་དེ་རེད་ཟེར་ཁོ་རང་། བག་ལང་དེ་ཨེ་འདྲ་ཡག་པོ་འདུག་ཨ་མ་སྐད་གྲགས་རེད་ཤག་ད་བག་ལེབ་བཟོས་ཚར་སོང་། ཞོགས་ཇ་བག་ལེབ། འུར་གཅིག་ལྷག་ཤག་འདི་ཨ་ཤོམ། ཞོགས་པའི་བག་ལེབ། འདི་སྒང་ལ་བཀྲག་རེད། སྒོ་ང་བཙོས་རྒྱུ། འདི་ལ་ཆ་ད། ཨ་ལུ་དམ། ཨ་ལུ་དམ། ཝའོ། ཞིམ་མདོག་ཁ་པོ་ཆགས་སོང་ང་། སྒོ་ང་རྡོག་རྡོག་སྒོ་ང་རྡོག་རྡོག་རེད་ཤག་མ་བྱན་སྐད་གྲགས་ཚ་བོ། ཞོགས་ཇ་མཉམ་དུ་སྒོ་ང་། རིག་འཛིན་ག་སོང་ཡོད། वाह, दीदी JK बना रहा है। वाह, वाह। चाय पीते पीते। ཚར་གཅིག་ན་ན། ཤོ་རེད་དེ། རེད། གྲང་ཚལ་རེད། ད་དེ་ཨེ་མ་ད་སི། ཕུལ་ཀོ་བི། ཨ་ལུ་སུབ་སིབ། སྣབས་ཐུག་ཚོད་མ། ཏ་བེ་ཛེ། མ་ཤུ་རུམ་ཆགས་སོང་། ཨ་ལོ་རྒྱབ། ཨ་ལོ་རྒྱབ། ཤ་མེད་མོག་མོག་དེ་ཨ་ཕ་ཁ་ལག་ཞིམ་པོ་ཞིམ་པོ་བཟོས་ཤག་མ་ཤུ་རུམ་དང་མོག་རོ། བྲོ་ཀོ་ལི། སྣབས་ཐུག་ཨ་ལུ་སིབ་སིབ། ཞིམ་པོ་ཞིམ་པོ་བཟོས་ཤག་ཨེ་མ་ད་སེ། ཨ་ལུ་ལེབ་ལེབ་བྱས་ར། བྲོ་ཀོ་ལི་དང་ཕུལ་གོ་བི། མ་ཏན་ཆེན་མོ་ལགས། དེ་རིང་ཉི་མ་མཐའ་མ་རེད། ཡེ་ཤེས་ཕུན་ཚོགས་ཀྱི་ལག་རྩལ། Oh my God. ད་ང་ཚོ་ཐབ་ཚང་གཙང་མ་བཟོས་བསྡད་ཡོད་དེ། ཡེ་ཤེས་བྱས་རིན་ཆེན་དབང་མོ་བྱས། ཐབ་ཚང་བཀྲུས་ནས་བསྡད་ང་། དེ་དོ། དེ་གང་དང་བག་ཚང་མ་བཀྲུས་ཡིན་པ། གཙང་མ་གཙང་མ། དེ་རིང་ང་ཚོ་ཉི་མ་མཐའ་མ་རེད། དེ་རིང་ཉི་མ་མཐའ་མ་ར་གཙང་མ་གཙང་མ་བཀྲུས་ནས་མཇུག་སྡོམ་རྒྱག་ཡས་བྱས་སོ། ཐབ་ཀ་གང་དང་ཚང་མ་བཀྲུས་ཡིན་པ། གྲགས་པ་ཨོ་ཆ་འདུག་ད།